གཟིགས་དང་ཁྱོད་རང་ཚོ་ར་ད་མང་པོ་ཅིག་གིས་ད་ལམ་སང་ངོ་ར་ད་ཇ་ཇི་ཟེར་ད་བུ་ཡ་རབས་ཞི་ཅིན་ཕིང་མཉམ་དུ་པར་མཐོང་བ་ད་ངོ་ར་ར་ག་ལེ་རེད། ཁོ་རྒྱ་མི་སོ་པ་རེད་ལབ་ཟེར། ཨོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། ད་དེ་རིང་ངེད་ཀྱི་བརྙན་ཐུང་དེ་ག་རེ་ག་ཡིན་ལབ་ན་ར། ཨ་ནི་ཁ་སང་ངེད་ཀྱི་བརྙན་ཐུང་ཅིག་ག་རེ་ཟ་དཔེ་དར་ཁྱབ་ཆེན་པོ་འགྲོ་ཤག་ག་རེ་ག་ལབ་ན་ཞི་ཅིན་ཕིང་དང་བུ་ཡ་རབས་གཉིས་ཐུག་ཤག་ལབ་ཕྱིར་ར། ཨ་ནི་མི་མང་པོ་ཅིག་གིས་ད་བུ་ཡ་རབས་ལ་ལྟ་སྟངས་ལོགས་ཀ་ལྟ་ཡ། ཨ་ནི་ཁ་ཤས་ཀྱིས་ད་བུ་ཡ་རབས་རྒྱ་མི་སོ་པ་རེད་ལབ་ནི་ཡོད། ཨ་ནི་མིང་རྟགས་འདི་འདྲའི་ངན་པ་བཏགས་ཚར་ཤག་ར། ཨ་ནི་ཁོང་ཚོ་ལ་ད་དེ་རིང་ངེད་ཀྱིས་ལན་ཅིག་འདུག་སེ་རྒྱབ་ན་དྲན་སོང་ར། གལ་སྲིད་ངེད་ཀྱིས་ལན་འདི་མ་བརྒྱབ་པ་རེད་བྱས་ན། ཨ་ནི་དངོས་གནས་ཁོ་ར་བུ་ཡ་རབས་རྒྱ་མི་སོ་པ་འདྲ་ལྟ་སྟངས་ཨེ་འདྲ་འདྲ་ཆགས་ཀྱི་ཁ་ལོར་ད་ཉེན་ཁ་ཆེན་པོ། ཨ་ནི་ད་ག་ནང་བཞིན་ད་ད་ལྟ་ངེད་ཀྱིས་ལན་འདི་མ་བརྒྱབ་ག་བྱས་ན། ཨ་ནི་ང་ཚོ་བོད་པ་ཡུ་ཊུབ་པར་ནང་ཡང་སྙིང་རྗེ་མང་ཆེ་ད་བསམ་བློ་ཡག་པོ་བཏང་ན་སྙིང་རྗེ་ཀོན་ཊེན་མེད་དེ་མཁན་རྐྱང་རྐྱང་འདྲ་ཆགས་བསྡད་འདུག་ཨ་ནི་འདི་ད་ལྟ་ཀོན་ཊེན་འདི་བེད་སྤྱོད་བྱེད་བྱེད་བུ་ཡ་རབས་འདི་རྒྱ་མི་སོ་པ་རེད་ལབ་ནི་ཡོད། ཡང་ངེད་ཀྱིས་ལན་རྒྱག་བྱས་ན་ཡང་ང་ཕྱི་དྲགས་ཀྱི་འདྲ་ཅིག་ཆགས་ཀྱི་འདུག་དེ་འདྲ་སོང་ཙང་ཁོང་ཚོ་ལན་མ་རྒྱག་གོང་ལ་ར། ཁོང་ཚོ་ལན་མ་རྒྱག་གོང་ལ་ང་རང་གིས་ལན་རྒྱག་ན་དྲན་སོང་ར། འོན་ཏེ་གི་ཨ་ནི་ངེད་ཀྱིས་ལན་བརྒྱབ་པ་ཡིན་ར། ད་སྐད་ཆ་དང་པོ་དེ་ག་རེ་ལབ་ན་ཞི་ཅིན་ཕིང་དང་བུ་ཡ་རབས་གཉིས་ག་དུས་ཐུག་རེད་ལབ་ར། འདི་པར་འདི་གཟིགས་དང་ཁྱོད་རང་ཚོ་ར། ད་མང་པོ་ཅིག་གིས་ད་ལམ་སང་ངོ་ར་ད་ཇ་ཇི་ཟེར་ད་བུ་ཡ་རབས་ཞི་ཅིན་ཕིང་མཉམ་དུ་པར་མཐོང་བ་ད་ངོ་ར་ར་ག་ལེ་རེད། ཁོ་རྒྱ་མི་སོ་པ་རེད་ལབ་ཞོ། དེ་འདྲའི་རྩ་བ་ཉིད་ནས་མ་རེད་ལབ། དང་པོ་དེ་ལ། ག་རེ་བྱས་ལབ་ན་ཞི་ཅིན་ཕིང་ཡོད། ཁོ་རང་འདི་ལས་ཀ་མེད་ཕྱིར་བ། ལས་ཀ་མེད་ཆེད་ང་ལ་ལས་ཀ་སློང་ག་སླེབས། ལས་ཀ་སློང་ག་སླེབས། ཨ་ནི་ངེད་ཀྱིས་ཁོ་རང་ལ་ང་རང་གི་ཚོང་ལས་དེ་ག་ལེ་ར། ང་རང་གི་ག་རེ་ཟ་ངེད་ཀྱི་མི་ལག་ངེད་ཀྱི་མི་ལག་ལ་ཁོ་རང་འདུག་སེ་བསྐོས་པ་ཡིན་ར། ཞི་ཅིན་ཕིང་ངེད་ཀྱི་མི་ལག་བསྐོས་པ་རེད། ཁྱོད་རང་ཚོ་གཟིགས་དང་རྒྱབ་ལ་སུ་ཝེ་ཊར་དང་དེ་ཚོ་མཐོང་གི་ཡོད། ཁྱོད་ཚོ་ཇེ་ཀེ་ཊི་མཐོང་གི་འདུག་ཨོ་ད་ག་རང་རེད། ཁོ་རང་ངེད་ཀྱི་མི་ལག་རེད། མ་གཞི་དེ་མིན་རྩ་བ་ཉིད་ནས་ང་ཚོ་ད་ཆབ་སྲིད་སྐད་ཆ་དང་དེ་འདྲའི་རྩ་བ་ཉིད་ནས་བཤད་ཡོད་མ་རེད། ངེད་ཀྱི་བོད་དོན་སྐོར་ཁོ་ལ་སྲིད་སྐད་དང་དེ་འདྲའི་རྩ་བ་ཉིད་ནས་མ་རེད། ལྷག་མ་ཁ་ཆེ་རེད། ངས་ཁོ་ལ་གཡོག་པོ་བསྐུར། གཡོག་པོ་བཏང་། ངས་ཁོ་ལ་ཁོ་རང་ལ་ད་ལས་རྒྱུ་འབྲས་ལས་ཡོད་ར། ཆ་ཚང་ངེད་ཀྱིས་ད་ང་ཚོ་དངོས་སུ་ནས་བྱེད་ཐུབ་མ་ར། ཨ་ནི་ངེད་ཀྱིས་AI་བེད་སྤྱོད་བྱེད་ཀྱི་ངས་ཁོ་མི་ལག་བཟོས་ར་ད། འོ་ནི་ཞུ་འདོད་བྱུང་ཟེར་བ། ཨ་ནི་མི་ལག་བཟོས་ངས་ཁོ་ལ་སྡུག་པོ་མང་པོ་བཏང་ཡོད་ར་ད། ཨོ་ད་ལས་རྒྱུ་འབྲས་ལས་ནི་ཁོ་རང་མགོ་ཚོས་ཡོད་ཀྱི་ཡོད། ད་ང་ཚོ་ཞེ་པོ་ཞིག་མངོན་སུམ་ནས་ཨེ་འདྲ་བྱེད་ཐུབ་མ་ར། འོན་ཏེ་ངས་AI་བེད་སྤྱོད་བྱེད་བྱེད། ཨ་ནི་ང་རང་གཉིས་མཉམ་དུ་པར་དེ་དེ་སྒྲིག་རེད་ར། པར་སྒྲིག་དགོས་རྒྱུ་མཚན་དེ་པར་སྒྲིག་ཚར་ཡོད་ཆོག་ལ་ངེད་ཀྱི་བསམ་བློ་གཞན་པ་ག་རེ་སླེབས་ལབ་ན། ད་ཞི་ཅིན་ཕིང་གི་ཁ་ནས་ར་ང་ཚོ་སྐུ་མདུན་ལ་ཡ་ད་གུས་ཞབས་བྱེད་ཀྱི་རྣམ་པ་ག་འདྲ་རུ་སྟོན་དགོས་འདུག་དྲན་ར། ཨ་ནི་ཏག་ཏག་འོ་ར། ང་གཞས་དེ་དྲན་སོང་། གཞིས་བྱེས་གཉིས་ཀྱི་དབུ་ཁྲིད། སྐྱབས་མགོན་བསྟན་འཛིན་རྒྱ་མཚོ། གཞིས་བྱེས་གཉིས་ཀྱི་དབུ་ཁྲིད། སྐྱབས་མགོན་བསྟན་འཛིན་རྒྱ་མཚོ། ཨོ་འདི་ད་འདི་གཞས་ཚིག་འདི་ཡང་ཁྱོད་རང་ཚོ་མགོ་ཚོས་མེད་ན་མང་པོ་ཅིག་ད་ང་ད་ཞི་ཅིན་ཕིང་མཐོང་ང་ད་རོ་ལམ་སང་རྣམ་རྟོག་ཟ་ཨེ་འདྲ་རྩ་བ་ཉིད་བྱས་ཡོད་མ་རེད་ད། ཨ་ནི་ངེད་ཀྱི་ནང་དོན་ག་རེ་ཤར་བ། ཨ་ནི་བརྙན་ཐུང་བཟོ་དགོས་པའི་ནང་དོན་ག་རེ་ཤར། འོན་ཏེ་ཁྱོད་རང་ཚོ་རྟོགས་ཐུབ་ན་ཨ་ནི་བུ་ཡ་རབས་དངོས་གནས་མཁས་པ་རེད་ཤག་ལས་ཤག་གཞིས་བྱེས་གཉིས་ཀྱི་དབུ་ཁྲིད། སྐྱབས་མགོན་བསྟན་འཛིན་རྒྱ་མཚོ། འོན་ཏེ་དྲན་གྱི་རེད་ཡ། ཨ་ནི་དེ་མིན་ཡ་མང་པོ་ཅིག་ད་དེང་སང་སྤྱི་ཚོགས་འོག་ར་ད་ཉག་ག་ཉོག་ག་ཆགས་བསྡད་འདུག་ར། རང་བཞིན་གྱི་ད་མི་ལ་མ་དགའ་བའི་རྣམ་པ་འགྲོ་ཡ་ཚང་མ་ལ་དེ་ཡོད་བསྡད་ཀྱི་འགྲོ་ཅིག་ཆགས་བསྡད་འདུག་ཏིས་ཅིག་མ་འགྲིག་ན་ལམ་སང་ཁོ་ར་སྡུག་ཅག་ལས་ལ་གྲ་སྒྲིག་ཡོད་བསྡད་མཁན་རྐྱང་རྐྱང་ཆགས་བསྡད་འདུག་དངོས་གནས་ཁོ་ར་ཨ་ནི་ཁྱོད་རང་ཚོ་ཞིབ་དཔྱད་ཡག་པོ་མ་བྱས་ན་དངོས་གནས་ཁོ་ར་ཁྱོད་རང་ཚོ་གི་ཡ་གསེར་དེ་བརླག་གི་རེད། ད་འོན་ཏེ་གི་སུ་སྡུག་ཅག་རེད་ཤག་སུ་ཡག་པོ་རེད་ཤག་ཁྱོད་རང་ཚོ་དུས་ཚོད་མང་པོ་བཏང་ཞིབ་དཔྱད་ཡག་པོ་བྱས། ཨ་ནི་མང་པོ་ཞིབ་བྱས་ན་ཨ་ནི་ཧ་གོ་ར། ཨ་ནི་ངའམ་དུ་དུས་ཚོད་མང་པོ་ཞིབ་ན་ཨ་ནི་ཧ་གོ་ར། ང་རང་འགྲོ་ཡིན་ན་རྒྱ་མི་གཞུང་ལ་ཁྱོན་ནས་དགའ་གི་མེད། ཨ་ནི་ཞི་ཅིན་ཕིང་ངེད་ཀྱི་མི་ལག་བཟོས་ཡིན། ང་འདོད་པ་ཁེངས་སོང་ར། མངོན་སུམ་གྱི་ནི་བྱེད་ར་ཡིན་མ་ར། ཨ་ནི་AI་བེད་སྤྱོད་བྱེད་བྱེད། AI་བེད་སྤྱོད་ཁྱོད་རང་ཚོ་ག་འདྲ་བྱེད་ནས་འགྲོ་གི་རེད་ནས་ང་རང་གི་རྩལ་དེ་ང་རང་སྟོན་ཡོད་ར། ད་ག་འདྲ་ཅིག་མི་མང་པོ་གི་དཔེ་དགའ་བོ་བྱེད་ཤག་ཨིན་སི་ཊ་གྷ་རམ་ནང་ར། ཨ་ནི་རིལ་སི་ཤེར་བྱེད་ཤག་ལོ་གསར་གྱི་ཉིན་མོ་དེ་ལ། ཨ་ནི་ཁ་ཤས་དང་གད་མོ་རེད་དེ་ཤག་ཨ་ནི་ཁ་ཤས་མགོ་མ་ཚོས་མཆན་ངན་པ་ངན་པ་བསྐྱོན་ཤག་ར། ད་མགོ་མ་ཚོས་མཁན་དེ་ཚོ་ལ་ཞུ་ཞུ་བྱེད་ཡོད་མ་རེད་ར། ཁོང་ཚོ་གི་བསམ་བློ་ད་ག་རང་ད་གང་ལྟར་མ་ལྟར་ང་ཚོ་ག་རེ་རེད། རྒྱ་མི་གཞུང་མཉམ་དུ་ད་འབྲེལ་བ་བྱེད་དགོས་ཡ་100%་རེད། ག་ཅི་ལབ་ན་དབུ་མའི་ལམ་དེ་སྒང་ལ་འགྲོ་ཚར་ན་ར། དབུ་མའི་ལམ་སྒང་ལ་འགྲོ་ཚར་ན། ཨ་ནི་རྒྱ་མི་གཞུང་མཉམ་དུ་འབྲེལ་བ་མ་བྱེད་ན་སྐད་ཆ་མ་བཤད་ན། ཨ་ནི་ང་ཚོ་རང་བཙན་རག་ཡ་དེ་དཀའ་མོ་རེད་བ། རེད་མ་རེད། ཌའི་ལོག་གི་བརྒྱུད་ནས་རེད་བ། ཨ་ནི་ ཁ་ལོར་ད་རྒྱ་མི་གཞུང་མཉམ་དུ་འབྲེལ་བ་བྱས་ལ་སོགས་པ་རོ། རྒྱ་མི་གཞུང་མཉམ་དུ་འབྲེལ་བ་སྐོར་བྱེད་ཀྱི་མིན། ང་ཚོ་འདི་དམག་འཛིང་གི་ལབ་ན་ད། ད་དཀའ་ལས་ཁག་པོ་རེད། སྔོན་མ་དུས་ཚོད་ཅིག་བོད་ནང་ལོགས་ལ་ཡོད་དུས་འདི་འདྲ་བྱས་ཡོད་ན་འགྲིག་བསྡད་ཡོད་རེད་ད། ད་ང་ཚོ་དེ་བཙན་བྱོལ་ནང་སླེབས་འདི་འདྲ་བྱེད་དུས་དཀའ་ལས་ཁག་པོ་རེད། ད་ལུང་པ་ཤོར་ཚར་ཚང་མ་བྱེད་དུས་ཡ། ད་ཡོད་དཀའ་ལས་ཁག་པོ་རེད། ད་ད་ལྟ་དུས་ཚོད་དེ་ག་འདྲའི་ཀི་རི་ཊི་ཀལ་ཆགས་བསྡད་ཡོད་རེད། ང་ཚོ་བོད་དེ་ལུང་པ་ཁོ་རང་ཡོད་མ་རེད་ལོ། རྒྱ་མི་གི་ཆབ་སྲིད་བེད་སྤྱོད་བྱེད་ཀྱི་ལུང་པ་ཁོ་རང་ཡོད་མ་རེད་ལོ། ཡིན་པ་ཡིན་ནའི་ང་ཚོ་གི་ད་ཀླད་པ་ད་ཇུས་ངན་པ་བཏིང་བྱས་ཇུས་ནག་པོ་བཏིང་བྱས་རེད་བ། ནག་པོ་ལབ་ན་སེམས་པ་ནག་པོ་ལབ་མི་འདུག་ཇུས་ཡག་པོ་བཏིང་བྱས་ཨ་ནི་ང་ཚོ་བོད་ལ་ལོག་ཐབས་བྱས་རེད་མ་ཤེས་རོ། དེ་མིན་ང་ཚོ་རྒྱ་མི་མཉམ་དུ་ཏག་ཏག་འཛིང་གི་ཡིན་ལ་ཨེ་འདྲ་བྱས་ནས་བྱས་ན་ཡོང་བར་ཚོ་སྲིད་མ་རོ། དཀའ་ལས་ཁག་པོ་རོ། ད་ང་ཚོ་ད་དམག་ཆེན་ཞེད་སྣང་ཚ་པོ་འདྲ་ལངས། དམག་ཆེན་གསུམ་པ་འདྲ་ལངས་བྱས་ན་ཡང་སྲིད་པ་རེད་རོ། ག་ཅི་ལབ་ན་འདི་བར་ལ་ཡང་ང་ཚོ་འཛུལ་བྱས་བ། དམག་ནང་འཛུལ་རོ། རྒྱ་མི་ཏག་ཏག་བཟོས་ད་ང་ཚོ་ཨང་ཀི་དང་པོ་སྒུག་བསྡད་རོ། ཡིན་པར་ད་ཡིན་ནའི་དམག་ཆེན་འདི་འདྲ་ཆེན་པོ་འདྲ་མ་ཤོར་བྱས་ཨ་ནི། ང་ཚོ་དེ་ག་ལེ་རེད། ལུང་པ་ར་ཡ་ད་དཔེ་དཀའ་ལས་ཁག་པོ་རེད་མ་རེད་རོ། ཁྱོད་རང་ཚོ་དྲན་བསམ་བློ་བཏང་རོགས་བྱེད་རོ། ང་ད་གཙོ་བོ་དེ་ག་རེ་ཞུ་འདོད་བྱུང་སོང་ན་རོ། ག་ལེ་རེད། ད་དངོས་གནས་ཁོ་ར་ད་ལྟ་རིལ་སི་ངེད་ཀྱི་བཟོ་གི་ཡོད་ར། ཞི་ཅིན་ཕིང་ང་གཉིས་མཉམ་དུ་བཟོ་གི་དེ་ལ་དཔེ་དགའ་བོ་བྱེད་ཤག་ང་རང་གི་དོན་དག་ཡང་འགྲུབ་ཀྱི་རོ་བྱེད་སོང་ར། ངེད་ཀྱི་སྔོན་མ་ནས་ངེད་ཀྱི་ཁ་རོ་ང་རང་གི་རྨི་ལམ་ལྟ་བུ་རེད། ད་ཞི་ཅིན་ཕིང་གི་ཁ་ནས་སྐུ་མདུན་ལ་བསྟོད་པ་བྱེད་ཀྱི་ཡོད། ཨ་ནི་AI་ཏག་ཏག་ཁོང་ཚོ་གི་རྒྱ་མི་གི་AI་ག་རེ་ག་རེ་མོ་ག་རེ་བཟོ་གི་ཡོད་ན་ཧང་སང་ཡོད་མ་རེད། ད་ང་ཚོ་AI་བེད་སྤྱོད་བྱེད་བྱེད་རྒྱ་མི་གི་ཨེ་འདྲ་འགྲོ་ཡོད། མི་སྣ་དེ་འདྲ་འགྲོ་ཡོད། ཨ་ནི་ཁོང་ཚོ་ལ་ཡོད། གོ་ཚུལ་དང་། ཡུ་ནོ་ཀཱརཌ། ཡུ་ནོ་རི་ཝར་སི་ལབ་ཡོད་ཀཱརཌ་ད་ག་རང་རེད། ད་ཨེ་འདྲ་བེད་སྤྱོད་བྱེད་ན་ཨ་ནི་རོ། བེད་སྤྱོད་བྱེད་ན་བྱེད་འོས་པ་བྱེད་སྙིང་རྗེ་མོ་འདུག་ད་ག་ནང་བཞིན་མི་མང་པོ་ཅིག་གིས་ང་རང་གི་བསམ་པ་གཞིར་བཟུང་གི་དགའ་བོ་བྱེད་ཤག་ཨ་ནི་དགའ་མོས་གནང་ཤག་ཨ་ནི་ད་ག་ནང་བཞིན་མང་པོ་ཅིག་ལབ་འདུག་བུ་ཡོ་རོབ་ཁྱོད་རང་ཀླད་པ་ཨེ་འདྲ་སྤྱང་པོ་ག་འདྲ་རེད། ཁྱོད་འདི་འདྲ་ག་འདྲ་དྲན་གྱི་འདུག་ལབ་བྱས། Out of the box འདི་འདྲ་ག་འདྲ་དྲན་གྱི་འདུག་ང་ཚོ་མི་དཀྱུས་མ་ལ་འདི་འདྲ་དྲན་གྱི་མི་འདུག་ལབ་བྱས། ཨེ་འདྲ་རྩ་བ་ཉིད་ནས་མ་རེད་ལོ། ང་ཚོ་ཁྱོད་རང་གཅིག་པ་གཅིག་རྐྱང་ད་བུ་ཡ་རབས་ཀྱི་ཏིས་ཅིག་ཡོད། ག་དུས་ན་བསམ་བློ་དེ་ངས་པབ་ལིག་ལ་བཏང་དེ་འོ་ར་ག་འདྲས་ཅིག་ཨིམ་པི་རེ་སི་བྱེད་དགོས་འདུག་ཨ་ནི་རྒྱ་མི་གཞུང་འགྲོ་ཡིན་ན་ང་ཚོ་གི་ད་ཐབས་མཁས་པོའི་ངང་ར་ཐབས་མཁས་པོའི་ངང་ནས་ག་འདྲས་བཏུལ་དགོས་འདུག་ལབ་བྱས། ད་ག་རང་ད་བུ་ཡ་རབས་ཡང་ཏིས་ཅིག་ཀླད་པ་བུ་ཅིག་ད་ཆོ་མི་རྒྱུ་གཏོར་བཤིག་རྒྱག་གི་ཡིན་ཨེ་འདྲ་ལབ་དུས་སྙིང་རྗེ་མོ་ར། ད་སྐད་ཆ་ཡང་བརྙན་ཐུང་ལ་བཤད་ན་ར་ཁོང་ཚོ་ད་ཚང་མ་བམ་གཏོར་དགོས་རེད། ཁོང་ཚོ་ལུང་པ་དེ་རྩ་མེད་བཏང་དགོས་རེད། ས་སྐྱ་ནས་བཟོ་དགོས་རེད་ལབ་ན་མི་མང་པོ་དགའ་བོ་བྱེད་རེད། ད་འདི་ཡོང་སྲིད་མ་རོ་ཡ། ད་ག་ས་ཆོ་མེད་ཀྱི་པབ་ལིག་ཨེན་ཊར་ཊེན་ཆགས་བསྡད་ཀྱི་རེད་མ་གཞི་བ། མངོན་སུམ་གྱི་དཀའ་མོ་རེད་བ། བསམ་བློ་བཏང་འདུག་ར། འོང་དེ་གི་ད་བུ་ཡ་རབས་ཀྱི་རྒྱ་མི་གཞུང་བཏུལ་གྱི་རེད། ང་རང་གི་ར་ཇུས་ད་ག་རེ་ནས་བསྟན་གྱི་རེད། ཨ་ནི་ད་ག་ནང་བཞིན་ཁྱོད་རང་ཚོ་གཙོ་བོ་དེ་རྒྱབ་སྐྱོར་གནང་རོགས་བྱེད། བུ་ཡ་རབས་བོད་པ་གཙང་མ་གཙང་རྐྱང་རེད། སྐུ་མདུན་ལ་དད་པ་གཙང་མ་གཙང་རྐྱང་ཡོད་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ལམ་གཙང་མ་གཙང་རྐྱང་འགྲོ་གི་རེད། ནང་པ་སངས་རྒྱས་ཆོས་ལ་དངོས་གནས་ཀྱི་མངོན་སུམ་གྱི་ཡིད་ཆེས་བྱེད་མཁན་ཅིག་རེད། ཨ་ནི་ཁྱོད་རང་ཚོ་ཚང་མ་ཡོད་ཨ། ངེད་ཀྱི་ལམ་སྟོན་ཡག་མེད་ན་ཡོད་སྡུག་ག་ད་བྱེད་ཀྱི་མ་རེད། ད་འདི་སྐུ་མཁྱེན་སེམས་ལ་བཞག་རོགས་བྱེད་རོགས། ངས་ཁྱོད་རང་ཚོ་ལ་ཕན་མ་ཐོགས་ན་ཡོད་རོགས། གནོད་ད་སྐྱེལ་སྲིད་ཀྱི་རེད་མ་རེད། འདི་ངེད་ཀྱི་དངོས་གནས་ཁོ་ར་སྤོབས་པ་མཐོན་པོ་སྒང་ལབ་ཐུབ་ཀྱི་ཡོད། ཨ་ནི་སྐད་ཆ་སྤྱི་ཚོགས་ནང་ཆོ་མེད་ཀྱི་དོན་མེད་རོགས། སྤྱི་ཚོགས་དཀྲུག་ཨེ་འདྲ་བྱས་སྔོན་མ་ངེད་ཀྱི་ཆགས་ཡོད་སྲིད་རོགས། ཡིན་ནའི་ད་ག་དུས་ན་སོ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 ་མི་ཚེ་འདི་རོགས། ཨ་ནི་སོ་སོ་སོ་མེ་ལོང་ལྟ་ཅིག་ཀེ་པི་ཊ་ལའི་ཛི་བྱེད་རོགས། ཨ་ནི་ཡར་རྒྱས་འགྲོ་རོགས། ཡར་རྒྱས་འགྲོ། ད་ཐར་པ་འདི་མ་ཐོབ་ན་ཡང་རོགས། མི་ཡག་པོ་ཅིག་ཆགས་ཀྱི་གཤིས་ཀ་བྱས་ན་སྤོབས་པ་མཐོན་པོ་ངང་ནས་ཤེས་ཡོད་རོགས། རོགས། ང་ཚོ་ནང་པ་སངས་རྒྱས་ལམ་ལ་འགྲོ་དགོས་དུས་རོགས། ཐར་པ་ཐོབ་པའི་ད་དཔེ་དཀའ་ལས་ཁག་པོ་རེད་རོགས། ཡིན་ནའི་ཐོབ་སྲིད་ཀྱི་རོགས། ཁ་ཅིག་ང་ཚོ་མི་ལུས་རིན་ཆེན་ཅིག་ཐོབ་ཡོད་རེད། སངས་རྒྱས་གོ་འཕང་ཐོབ་པའི་གི་ཉེ་ཤོས་དེ་ད་ཐར་པ་ཐོབ་པའི་གི་ད་ལམ་ཁ་ཉེ་ཤོས་འགྲོ་དེ་ད་ང་ཚོ་རོགས། མི་རུ་ཅིག་མི་ལུས་རིན་ཆེན་ཅིག་ཆགས་དུས་རོགས། འོན་ཏེ་ད་འདི་ཐོབ་མ་ཐོབ་ལས་དེ་ང་ཚོ་ད་ཉོན་མོངས་དུག་གསུམ་ཚང་མ་སྤང་དགོས་རོགས། ཡིན་པ་ནས་འདི་འདྲ་ཅིག་ཡོང་མ་ཡོང་ན་ཡང་རོགས། མི་ལ་ཕན་མ་ཐོགས་ན་གནོད་ད་རྩ་བ་ཉིད་ནས་སྐྱེལ་གྱི་མ་རེད། ཨ་ནི་བརྙན་ཐུང་ད་ག་རང་ལ་ངེད་ཀྱིས་ཨེན་ཌི་བྱས་རོགས། ཨ་ནི་སྐུ་མཁྱེན་ད་བུ་ཡ་རབས་ལ་རྒྱ་མི་སོ་པ་དང་ཞི་ཅིན་ཕིང་གི་ཁ་རུ་ཞི་ཅིན་ཕིང་དང་ཁོ་རང་གཉིས་རྒྱལ་རེད་འགྲོ་ད་ཨ་མ་འདྲ་ལེགས་དུས་གང་བྱུང་མང་བྱུང་མ་སྐྱོར་རོགས་བྱེད། བརྙན་ཐུང་ད་ག་ཙམ་ཚང་མ་ལ་གོ་དེ་སེམས་པ་བཟང་པོ་བྱོས། བོད་རྒྱལ་ལོ།